སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན། ཡུམ་དང་བཅས་པའི་སྐུ་རུ་བཞེངས་པར་གྱུར། ཨོཾ་ཧྲཱིཿ་དྲིལབུ་ཏྲ་ན་མོ་བྷྱོ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧོཿ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་རང་རང་གི་མིང་ཡིག་དང་པོ་ཐིག་ལེས་བརྒྱན་པ་བྱུང་བ་ལས་བྱུང་བའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ནོར་ལྷ་གཏེར་བདག་ཡུལ་ལྷ་གཞི་བདག་འཁོར་དང་བཅས་པ་རྣམས་མཉེས་པར་བྱས་པའི་དྭངས་མ་མཛད་ཅིང་གཟིགས། མཆོད་པའི་བྱེ་བྲག་བསམ་གྱིས་མི་ཁྱབ་པ་ཁྱོད། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ནོར་ལྷ་གཏེར་བདག་ཡུལ་ལྷ་གཞི་བདག་འཁོར་དང་བཅས་པ་རྣམས་ཀྱི་སྤྱན་ལམ་དུ་བྱུང་ཞིང་དགྱེས་པར་གྱུར་ཅིག། ཨོཾ་སརྦ་བྷི་པུ་ར་པུ་ར་སུ་ར་སུ་ར་ཨ་བ་ཏཱ་ཡ་ཨ་བ་ཏཱ་ཡ་ཧོཿ་བཛྲ་བྷ་ར་ན་ག་ཨོཾ་སརྦ་བྷི་པུ་ར་པུ་ར་སུ་ར་སུ་ར་ཨ་བ་ཏཱ་ཡ་ཨ་བ་ཏཱ་ཡ་ཧོཿ་བཛྲ་བྷ་ར་ན་ག་ཨོཾ་སརྦ་བྷི་པུ་ར་པུ་ར་སུ་ར་སུ་ར་ཨ་བ་ཏཱ་ཡ་ཧོཿ་བཛྲ་བྷ་ར་ན་ག་ཨོཾ་ཨ་རྐ་པཱ་དྷེ་པུཥྤེ་ནཱུ་ཨ་ལོ་ཀི་ཀནྡེ་ནི་བོ་དྷི་ཤ་ཏ། ཨོཾ་རཱུ་པ་ཨཱཿཧོཿ་ཤབྡ་ཨཱཿཧོཿ་གནྡྷེ་ཨཱཿཧོཿ་ར་ས་སྤརޝ་ཨཱཿཧོཿ་ཨོཾ་སམ་བྷ་ཝ་བི་ཤུདྡྷེ་དྷརྨ་དེ་པཎྜི་ཏེ་སིདྡྷི་ཧཱུྃ་ན་མ་སརྦ་ཏ་ཐཱ་ག་ཏ་བ་ཡོ་བུ་ཥི་བུ་གེ་བེ་སརྦ་ཏི་ཀ་ཨུ་ག་དྷི་བ་ར་ཎ་ཧི་མ་ག་ག་ན་ཁཾ་སྭཱ་ཧཱ། ཨོཾ་ཨ་མི་ཏེ་ཧཱུྃ་བྷྱོ། ཨོཾ་ཨ་ཀ་རོ་མ་ཀ་སརྦ་དྷརྨ་ན་ཨི་ཡ་ནི་པ་ཏེ་ཏེ་ན་མ་སརྦ་ཏ་ཐཱ་ག་ཨ་ཝ་ལོ་ཀི་ཏེ། ཨོཾ་སམ་བ་ར་སམ་བ་ར་ཧཱུྃ། ཨོཾ་རུ་རུ་བུ་རུ་ཛོ་ལ་ཏི་ཏྲ་སི་ཏ་ལོ་ཙཱ་སརྦ་ས་ཏ་ཨ་ས་ས་ཏ་ན་ཡེ་སྭཱ་ཧཱ། བདག་གི་བསམ་པའི་སྟོབས་དང་ནི། དེ་བཞིན་གཤེགས་པའི་བྱིན་སྟོབས་དང་། ཆོས་ཀྱི་དབྱིངས་ཀྱི་སྟོབས་རྣམས་ཀྱིས། ཐམས་ཅད་ཕྱིར་དབང་མེད་པར་འཇོམས་གྱུར་ཅིག། ལྷུན་གྲུབ་བདེ་བ་ཆེན་པོའི་ཕོ་བྲང་ནས། དུས་གསུམ་སངས་རྒྱས་པདྨ་ཐོད་ཕྲེང་རྩལ། རིག་འཛིན་དཔའ་བོ་མཁའ་འགྲོའི་ཚོགས་དང་བཅས། ཐོགས་མེད་ཐུགས་རྗེའི་དབང་གིས་གཤེགས་སུ་གསོལ། མདུན་གྱི་ནམ་མཁར་པད་སྡོང་ཡངས་པའི་སྟེང་། སེང་ཁྲི་པད་ཟླ་ཉི་ཟླའི་གདན་ཁྲི་ལ། ཡིད་འཕྲོག་འཇའ་ཚོན་སྣ་ལྔའི་གུར་གྱི་དབུས། ཞབས་སེན་འོད་ཆགས་བརྟན་པ་བཞུགས་སུ་གསོལ། ཕྱི་ཡི་མཆོད་པ་ས་དང་བར་སྣང་གང་། ནང་གི་མཆོད་པ་ཟག་མེད་བདུད་རྩིའི་ཚོགས། གསང་བ་བདེ་ཆེན་སྨྲ་བསམ་བརྗོད་ལས་འདས། འགྲོ་བའི་དོན་དུ་དགྱེས་བཞིན་གཤེགས་སུ་གསོལ། རིག་འཛིན་གྲུབ་པའི་དབང་ཕྱུག་པདྨ་འབྱུང་། ང་རྒྱལ་གཙུག་རྒྱན་སྤངས་ཏེ་མར་མེ་མཛད། རྡོ་རྗེ་འཆང་དབང་བློ་བཟང་གྲགས་པའི་དཔལ། སྣ་ཚོགས་སྤྲུལ་པའི་གར་མཛད་དེ་ལ་འདུད། དཔལ་ལྡན་བསྟན་སྐྱོང་ཆེན་ པོ། འཁོར་བཅས་ཀྱིས་ཁྱོད་ཀྱི་བཀའ་དང་དམ་རྫས་ལག་ལེན་པའི་ཕྲིན་ལས་རྣམ་བཞི་ལྷུན་གྱིས་གྲུབ་པ་དང་ཆོས་གྲྭ་ཆེན་པོ་མཐར་ཕྱིན་རྒྱས་པར་མཛོད་ཅིག། མ་སྨད་བསོད་ནམས་མཐུ་དང་སྨོན་ལམ་རྒྱས། ཕྱག་ན་པདྨོའི་གདུལ་ཞིང་བསིལ་ལྡན་ལྗོངས། མཐའ་དབུས་ཡུལ་ཁམས་སྐྱོང་ཞིང་བདེ་དང་གནས་ཤིང་རྒྱུ་བའི་ཡུལ་ལ་གཞི་བདག་དང་ཁྱད་པར་ཚེ་རིང་ཅན་ལྔ། བརྟན་མའི་ཚོགས་སྲིད་པའི་ལྷ་དགུ་རྗེ་ཡི་གུར་ལྷ་སོགས་བོད་ལྗོངས་ལྷ་སྲུང་གཉན་པོ་ཆོས་འཁོར་རྣམས་འདུ་བའི་འབུལ་ལོ་འདི་མཆོད། མགྲོན་དུ་ཤོག། འཛིན་མ་བསྟན་འཛིན་རོལ་པའི་ཚོགས་རྣམས་བསང་སྦྱང་སྔགས་སྲུང་ཆེན་མོ་མཆོད་འབུལ་སོགས་ཡེ་འབྲོག་བསང་མཆོད་ཆེ་ཕྲ་དུ་མ་དང་རིན་ཆེན་ཐག་ཟམ་གོ་མཚོན་སྤྱན་གཟིགས་སོགས་མི་གཙང་ཉེས་ཀུན་སེལ་བའི་བསང་མཆོད་དང་སྙིང་ནས་རྩ་ཞེན་དབུ་འཕང་མཐོར་འདེགས་དང་སྲོག་ལོངས་སྤྱོད་དུ་ཐ་མ་དགུ། དགེ་མཛོད་ལ་བག་མེད་ལེ་ལོའི་ནོར་བ་ཅི་མཆིས་བཤགས། ཡང་དག་ལུང་དང་ལྡན་པའི་བྱང་ཆུབ་སེམས། ཐུབ་པའི་བཀའ་ལུང་བསླུ་བ་མེད་པའི་དོན། སྙིང་རྗེ་ཡུལ་གྱུར་རྣལ་འབྱོར་དེ་དག་ཀུན། དང་དང་འདུན་པའི་བློ་ངན་རབ་ཞི་ནས། བླང་དོར་བྱེད་པའི་བློ་མེད་མྱུར་དུ་ཞི། དུས་ཀྱི་རྒུད་པའི་མུན་པ་ཡོངས་སངས་ཏེ། ཆོས་སྲིད་རང་དབང་གཙང་མའི་སྣང་བའི་བར། བྱ་བ་ངལ་གསོ་དང་པོའི་ཉི་མ་མཆོག། སྔོན་ཚེ་བོན་པོའི་ཚོགས་ཀྱིས་རྡོ་རྗེ་དང་རྒྱ་བློན་སེམས་དཔའ་དུ་མས་བཀའ་བསྒོས་བཞིན། ད་ལྟ་རིག་འཛིན་རྣལ་འབྱོར་བདག་ཅག་གི་གདུང་ཤུགས་དྲག་པོ་ཆོས་ཀྱི་ཉེ་འཁོར་རྣམས་རང་རང་མཐུ་སྟོབས་ནུས་པའི་དཔུང་བསྐྱེད་དེ། རང་ཡུལ་གངས་ཅན་ཞིང་དུ་བདེ་སྐྱིད་པའི་ཉིན་དུ་གསང་བའི་ནོར་མང་ཞིང་། ཕྲིན་ལས་ཀུན་མ་ཐོགས་ད་ལྟ་ཉིད་དུ་སྒྲུབས་ཤིག་ཅེས། ལྷག་པར་གངས་ཅན་མགོན་པོ་དང་བསྟན་འཛིན་དམ་པའི་སྐུ་ཚེ་སྲིང་། མཁའ་མཉམ་བསྟན་འགྲོའི་བདེ་སྐྱིད་པའི་གཞན་དོན་ལྷུན་གྱིས་གྲུབ་པར་མཛོད། ཨོཾ་ཧྲཱིཿ་ཧྲཱིཿ་ཨོ་ཏནྟ་ན་ཧཱུྃ། སམ་བྷ་ཝ་ཤིན་ཏུ་སརྦ་དྷརྨ་སམ་བྷ་ཝ་ཤིན་ཏུ་ཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཡཾ་ལས་རླུང་། རཾ་ལས་མེ། ཨཱཿ་ལས་ཡེ་ཤེས་རིག། ཀ་པཱ་ལ་ཡངས་ཤིང་རྒྱ་ཆེ་བའི་ནང་དུ་གསེར་གྱི་ཞལ་ལྔ་བདུད་རྩི་ལྔ་བྱང་དུ་བར་གསུམ་ཕྱེ་བ་ལས་བྱུང་མེད་པའི་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོ་གྱུར། ཨོཾ་ཨཱཿཧཱུྃ། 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 ཇོ་ནང་འདྲེ་བསྟན་པ་སྲུང་བའི་ཆོས་སྐྱོང་མཆོག། རྣལ་འབྱོར་བུ་བཞིན་སྐྱོང་མཛད་ཐུགས་རྗེ་ཅན། དུང་དཀར་བདག་མོ་དཔལ་གྱི་ལྷ་མོ་ལ། སྲོག་ལོངས་སྤྱོད་དང་བཅས་པའི་ཕྲིན་ལས་མཛོད། དོན་དམ་ཞི་བའི་ངང་ལས་མ་གཡོས་ཀྱང་། བསྟན་དགྲ་འདུལ་ཕྱིར་དྲག་པོའི་སྐུར་བཞེངས་པ། སྲིད་གསུམ་རྒྱ་ནས་སྲིད་གསུམ་རྒྱལ་མོ་ལ། སྲོག་ལོངས་སྤྱོད་དང་བཅས་པའི་ཕྲིན་ལས་མཛོད། སོར་མོ་དྲག་ཏུ་ཁྲོས་པའི་རྣམ་འགྱུར་ཅན། བཙུན་མོ་ལྔ་བཞིས་འཁྱུད་པའི་ལས་ཀྱིས་སྲུང་། ཆོས་སྲིད་སེང་གེ་རྡོ་རྗེ་རྣམ་གཉིས་ལ། སྲོག་ལོངས་སྤྱོད་དང་བཅས་པའི་ཕྲིན་ལས་མཛོད། བཀྲ་ཤིས་ཚེ་རིང་བསྟན་གྱི་ཞིང་བཟང་མ། མི་གཡོ་བློ་བཟང་སྤྱོད་པའི་དྲི་བཟང་མ། བསྟན་དཀར་འགྲོ་བཟང་མཁའ་འགྲོ་མཆེད་ལྔ་ལ། སྲོག་ལོངས་སྤྱོད་དང་བཅས་པའི་ཕྲིན་ལས་མཛོད། རྡོ་རྗེ་ཀུན་འདྲ་ལ་སོགས་བདུད་མོ་བཞི། རྡོ་རྗེ་ཅན་གྱི་ལ་སོགས་གནོད་སྦྱིན་བཞི། ཀུན་མོ་བཙུན་མོ་སྨད་འཚོང་གནོད་མོ་བཞི། སྲོག་ལོངས་སྤྱོད་དང་བཅས་པའི་ཕྲིན་ལས་མཛོད། གསེར་གྱི་གཙང་མ་ཕུད་ཀྱི་མཆོད་པ་འདི། དབུས་ཕྱོགས་ཐུགས་ཀྱི་རྒྱལ་པོས་བསྒྲུབས་པ་ཡང་། བློན་པོ་འཁོར་དང་བཅས་པ་མ་ལུས་པ། སྲོག་ལོངས་སྤྱོད་དང་བཅས་པའི་ཕྲིན་ལས་མཛོད། གསེར་གྱི་གཙང་མ་ཕུད་ཀྱི་མཆོད་པ་འདི། ཤར་ཕྱོགས་སྐུ་ཡི་རྒྱལ་པོས་བསྒྲུབས་པ་ཡང་། བློན་པོ་འཁོར་དང་བཅས་པ་མ་ལུས་པ། སྲོག་ལོངས་སྤྱོད་དང་བཅས་པའི་ཕྲིན་ལས་མཛོད། གསེར་གྱི་གཙང་མ་ཕུད་ཀྱི་མཆོད་པ་འདི། ལྷོ་ཕྱོགས་ཡོན་ ཅིང་། ནུབ་ཕྱོགས་གསུང་གི་རྒྱལ་པོས་སྤྲུལ་པ་ཡང་། བློན་པོ་འཁོར་དང་བཅས་པ་མ་ལུས་པ། ཚོགས་ལོངས་སྤྱོད་དང་བཅས་པའི་ཕྲིན་ལས་མཛོད། གསེར་སྐྱེམས་གཙང་མ་ཕུད་ཀྱི་མཆོད་པ་འདི། བྱང་ཕྱོགས་ཕྲིན་ལས་རྒྱལ་པོས་སྤྲུལ་པ་ཡང་། བློན་པོ་འཁོར་དང་བཅས་པ་མ་ལུས་པ། ཚོགས་ལོངས་སྤྱོད་དང་བཅས་པའི་ཕྲིན་ལས་མཛོད། ཁྲག་གི་སྐུ་མངའ་བདུད་ནི་ཉིད་དུ་བས། བཙན་རྒོད་དམར་པོ་འབར་བ་སྤུན་བདུན་དང་། ཁྱད་པར་རྩེ་བོ་དམར་པོ་ཡང་ལས། ཚོགས་ལོངས་སྤྱོད་དང་བཅས་པའི་ཕྲིན་ལས་མཛོད། སྐུ་གསུམ་བརྒྱུད་གསུམ་བླ་མ་དང་། ཡི་དམ་ཞི་ཁྲོ་ལྷ་ཚོགས་དང་། སྐྱབས་གནས་དཀོན་མཆོག་གསུམ་པོ་དང་། མཁའ་འགྲོ་ནོར་ལྷ་སྡེ་གསུམ་ཚོགས། མཆོད་ཡོན་གོང་མ་ཐ་མ་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་སྒྲུབ་ཏུ་གསོལ། ལྷ་ཡི་དབང་པོ་བརྒྱ་བྱིན་དང་། ལྷ་མིན་དབང་པོ་དོན་གསུམ་དང་། ལྷ་མཛེས་དབང་པོ་མཐའ་གསུམ་དང་། སྐྱོབ་པའི་དབང་པོ་མཐའ་གསུམ་དང་། གནོད་སྦྱིན་གང་བ་བཟང་པོ་དང་། མཁའ་ལྡིང་སྲིན་མོས་ཁྱེར་བ་དང་། ཆོས་སྐྱོང་མ་ཧཱ་ཀཱ་ལ་དང་། དྲི་ཟ་སྲིན་པོ་ལྔ་ལ་སོགས། ཕྱི་ཡི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་སྒྲུབ་ཏུ་གསོལ། ཡབ་ཆེན་བདུད་ཆེན་ནག་པོ་དང་། བཙན་སྐྱོགས་ཡབ་ཆེན་དམར་པོ་དང་། ཡུལ་ལྷ་སྲིན་བཟང་ཀླུ་བཙན་དང་། སྲོག་བདག་ཐེ་བོ་བདུན་གྱི་སོགས། བཙན་ཆེན་བཟང་པོ་དང་། བཟང་མོ་བཟང་པོ་སྟོང་ཆེན་དང་། དུག་རི་རྡོ་རྗེ་ལེགས་པ། དཀར་མོ་ཉི་ཟླའི་ཐོག་སྤྲིན་སོགས། ནང་གི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་སྒྲུབ་ཏུ་གསོལ། བདུད་པོ་ཁ་ཐུན་ཡ་བརྒྱ་དང་། གཤིན་རྗེ་གཤེད་པོ་དམར་པོ་དང་། ཀླུ་བདུད་ནཱ་ག་རཱ་ཛ་དང་། གནོད་སྦྱིན་ཆེན་པོ་ཁྲི་གདུགས་དང་། མ་མོ་སྲིན་པོ་གང་འདི་དང་། བཙན་པོ་ཡ་ཤོ་སོག་ལེ་དང་། བདུད་པོ་རི་བདུན་མགོ་ཡ་དང་། སྲོག་བདག་བདུན་གྱི་ཐུགས་སྲོག་སོགས། གསང་བའི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས། བདག་གི་འདོད་དོན་སྒྲུབ་ཏུ་གསོལ། ས་ཆུ་ཧོ་ཇོ་བོ་ར་ཧུ་ལ། དཀར་ཕྱོགས་གནོད་སྦྱིན་བདུན་པོ་དང་། ས་ཆུ་གནོད་སྦྱིན་བརྒྱད་བརྒྱ་དང་། ས་ཆུ་གནོད་སྦྱིན་བདུན་པོ་དང་། མ་མོ་མི་མེ། ལྷོ་ཕྱོགས་ཀླུ་རྒྱལ་དུང་སྐྱོང་དང་། དཀོན་མཆོག་ནག་པོ་གཏེ་དཀར་དང་། བྱང་ཕྱོགས་གླིང་ཆེན་ཧ་ར་སོགས། ཕྱོགས་ཀྱི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་སྒྲུབ་ཏུ་གསོལ། དཔུང་ཡི་དགྲ་ལྷས་སྒྲུབ་པ་དང་། དཔུང་ཡི་མ་མོས་སྒྲུབ་པ་དང་། བྱོལ་སོང་བདུད་དུ་སྒྲུབ་པ་དང་། མགོ་བོ་སྲིན་པོས་སྒྲུབ་པ་དང་། མཇུག་མ་མི་རུ་སྒྲུབ་པ་དང་། ལྷ་ཡི་གཤིན་རྗེས་སྒྲུབ་པ་དང་། ལྷ་ཡི་ཀླུ་བཙན་སྒྲུབ་པ་དང་། མིང་དང་མྱིང་དང་བྱིན་པ་སོགས། ས་དུས་ཉིད་དུ་སྒྲུབ་པ་སོགས། སྒྲུབ་པའི་སྡེ་བརྒྱད་འཁོར་བཅས། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་སྒྲུབ་ཏུ་གསོལ། ས་བདག་གངས་ཅན་ནག་པོ་དང་། བདུད་སྡེ་གོ་ར་སྣ་ཚོགས་དང་། ས་ཡི་ལྷ་མོ་བརྟན་མ་དང་། ཕྱོགས་སྐྱོང་རྡོ་རྗེ་སྡེ་བཞི་དང་། མགོན་པོ་75་དང་། ཡུལ་གྱི་གཞི་བདག་ཐམས་ཅད་ལ། ཕོ་ལྷ་དགྲ་ལྷ་སྲོག་ལྷ། མོ་ལྷ་མོ་སྨན་ལ་སོགས་པ། སྣང་སྲིད་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས། བདག་གི་འདོད་དོན་སྒྲུབ་ཏུ་གསོལ། གསེར་སྐྱེམས་གཙང་མ་ཕུད་ཀྱི་མཆོད་པ་འདི། ས་གསུམ་ལྷ་དང་སྡེ་བརྒྱད་འབྱུང་པོ་དང་། སྟོན་གྱི་ལན་ཆགས་འཁོར་བའི་ལྷ་རྣམས་ལ། ཚོགས་ལོངས་སྤྱོད་དང་བཅས་པའི་ཕྲིན་ལས་མཛོད། གཞན་ཡང་ས་གཞིའི་བར་ན་ཁྱོན་གང་བའི། ལྷ་ཀླུ་གནོད་སྦྱིན་སྲིན་པོ་གཟུགས་འཛིན་པ། བཀའ་ཉན་འཁོར་ཚོགས་རྒྱ་མཚོའི་ཚོགས་རྣམས་ལ། ཚོགས་ལོངས་སྤྱོད་དང་བཅས་པའི་ཕྲིན་ལས་མཛོད། ཆོས་འཁོར་བཀའ་སྲུང་བློ་རྩེ་དབང་གིས་བཟློག། ཀརྨ་འབྲུག་སེང་རྡོ་རྗེ་ཤང་རྒོད་སོགས། ཆོས་འཁོར་360་རྩ་རྣམས་ལ། ཚོགས་ལོངས་སྤྱོད་དང་བཅས་པའི་ཕྲིན་ལས་མཛོད། སྔགས་འཆང་བདག་གི་རིགས་ཀྱི་སྲུང་མའི་གཙོ། ས་ཕྱོགས་འདི་ཡི་ཡུལ་གྱི་གནས་བདག་དང་། ལོ་ཟླ་ཞག་དུས་ཚེས་ལྷ་ཨུ་བན་ལ། གསེར་སྐྱེམས་འདི་བཞེས་བཅོལ་བའི་ཕྲིན་ལས་མཛོད། འཁོར་གསུམ་གཏོགས་པའི་ལྷ་སྲིན་སྡེ་བརྒྱད་དང་། དེ་བཞིན་དབང་ཕྱུག་འབྱུང་པོའི་ཚོགས་རྣམས་ལ། བདག་གིས་གསེར་སྐྱེམས་གཙང་མ་འདི་ཕུལ་བས། བཀའ་བརྒྱད་ཀུན་གསལ་མཐུན་རྐྱེན། རྗེ་སྲུང་མའི་ཚོགས། གང་ཞིག་ཡིད་ལ་དྲན་པ་ཙམ་གྱིས་ཀྱང་། འདོད་པའི་དངོས་གྲུབ་མ་ལུས་སྩོལ་མཛད་པ། བསྟན་སྲུང་ཡེ་ཤེས་ནག་པོ་ཁྱེད་རྣམས། བདག་སོགས་བསམ་དོན་འགྲུབ་པའི་གྲོགས་མཛོད་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཚང་མ་གསན་རོགས་གནང་། ད་ང་ཚོ་དེ་སྐར་མ་1་ང་ཚོའི་སྤུན་མཆེད་བོད་ལ་ཡོད་པའི་བདེ་སྲུང་ཐེབས་པ་ཚོའི་གི་ཕྱོགས་ལ་ཡང་མྱ་ངན་ཡིན། རྣམ་པ་རྣམས་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། Zur Information für unsere Freunde, das war eine Ehrerbietungs-Schweigeminute für unsere verstorbenen Geschwister in Tibet. Nun, ད་ང་ཚོ་དེ་ལ་ཡ་འདི་རྒྱལ་གླུ་ཡིན། Nun kommt unsere Nationalhymne Tibet. ཞུ་དུས་ག་ས་ན་ག་གངས་རི་ར་བ་ག་བསྐོར་བའི་ག་ཞིང་ཁམས་སུ་གོ་ཕན་དང་བདེ་བ་མ་ལུས་པའི་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ག་ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག། Wir bitten alle Repräsentanten von den Organisationen schnell auf den Pavillon, bitte. So, jetzt wird Pema Lamjang la, Präsidentin von der Tibetischen Frauenorganisation in der Schweiz, eine Rede halten auf Tibetisch und ich werde das dann auf Deutsch übersetzen. ལྷན་རྒྱས་རྣམ་པ་ལ་ཞུ་ཡས་ལ། དེ་རིང་ང་ཚོ་དེ་ཡ་ང་ཚོའི་གི་ལོ་58་འཁོར་བའི་གི་སྔ་མོ་བོད་ལ་ཡ་ས་ཤོར་ནས་བུད་མེད་སྒེར་ལངས་བྱས་པའི་གི་དྲན་རྟེན་ཉིན་མོ་དེ་འཁེལ་བསྡད་ཡོད་རེད། ཨ་ནི་དེ་རིང་དེ་ལ་ཡ་འཛོམས་ཡས་ཀྱི་རྒྱུ་མཚན་དེ་ང་ཚོ་ཚང་མས་མཁྱེན་གསལ་རེད། 1959་ཟླ་བ་3་པའི་ཚེས་12་ཉིན་གང་དེ་ལ་ཡ་ཨ་ནི་ང་ཚོ་བུད་མེད་ཚོ་གིས་དངོས་གནས་རྒྱ་མིའི་གི་གནོན་ཤུགས་བཏང་ཡས་དང་ང་ཚོ་ལ་ཡ་སྡུག་པོ་བཏང་ཡས་ཐོག་ཏུ་ཚང་མ་ཡ་བཞག་ནས་ཨ་ནི་ཇོ་བོ་ལྷ་ས་ལ་ཡ་འཛོམས་གནང་བ་རེད། ཁྲོམ་འདི་འདྲས་མར་ཕེབས་པ་རེད། འདིའི་སྐབས་དེ་ལ་ཡ་ཁོ་རང་ཚོས་ཀྱི་ཨ་ནི་རྣམ་འགྱུར་ད་འདི་རྩ་བ་ཉིད་ནས་ང་ཚོ་གི་འདོད་པ་ལ་མེད་ཟེར་རྣམ་འགྱུར་བསྟན་ཡས་ཐོག་ལ་ཡ་ཕེབས་པ་རེད། ཨ་ནི་སྤྱིར་བཏང་ཡིན་འདྲས་ཟེར་ནས་ག་རེ་ཡིན་ཟེར་ན་འདིའི་སྐབས་དེ་ལ་ཡ་འདིའི་ཉིན་མོ་འདི་ནས་ཨ་ནི་ཁོ་རང་ཚོ་མང་པོ་ཅིག་འདས་སོང་འཕྲད་པ་རེད། ཨ་ནི་མྱང་ཡས་ཞེ་པོ་ཅིག་མྱངས་ཡོད་རེད། ང་རང་ཚོ་དེ་ལ་ཡ་ཕྱི་རྒྱལ་ལ་ཡོད་པའི་ཚོས་ཀྱི་ཐུགས་སེམས་བཞེས་གནང་ན་ག་ཚོད་མྱངས་ཡོད་མེད་དེ་ང་ཚོས་བསམ་བཏང་ཐུབ་ཀྱི་མ་རེད། ཚད་མེད་མྱངས་ཡོད་རེད། དེའི་ཉི་མ་ཨ་ནི་རྦད་དེ་ཁོ་རང་མནར་གཅོད་བཏང་བྱས་མང་པོ་ཅིག་ཨ་ནི་བཀྲོངས་གནང་བ་རེད། འདི་སྡུག་པོ་བཏང་ཡས་དང་ང་ཚོ་མྱང་ཡས་ཀྱི་མི་མང་ལ་ཡ་མྱང་ཡས་དེ་ད་ལྟའི་གི་དུས་ཚོད་ཡིན་ནས་ད་རང་ལྷག་བསྡད་ཡོད་རེད། དྲག་ཏུ་ཕྱིན་ཡོད་མ་རེད། ལོ་58་ཀྱི་མཇུག་སྒོ་ལ་ཡིན་ནས། ཨ་ནི་ང་ཚོ་སྤྱིར་བཏང་བོད་པའི་བུད་མེད་ཚོས་ཀྱི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཡ་ཞབས་ཕྱི་ག་རེ་ཞུ་གི་ཡོད་ཟེར་ན། ང་ཚོའི་གི་སྤྱི་ཚོགས་ནང་ལ་ཡ་ཨ་ནི་ཆོས་རིག་ཡིན་ནའི་རེད། ཤེས་རིག་ཐོག་ནས་ཡིན་ནའི་རེད། ལས་འགུལ་ག་འདྲས་ཅིག་ཡིན་ནའི་ང་ཚོའི་གི་འཛམ་བུ་གླིང་ལ་ཡ་བོད་པ་ག་བ་ལ་ཡོད་པ་ཡིན་ནའི་དེའི་སྤྱི་ཚོགས་ནང་ལ་བུད་མེད་ཚོས་ཀྱི་ཞབས་ཕྱི་ཞུ་ཞུས་པ་རེད། ག་དུས་ཡིན་ནའི་ང་ཚོས་འདི་གཙོ་ཆེ་ཤོས་བྱས་ནས་སྙིང་ལ་ཡ་སོ་སོའི་གི་གལ་ཆེ་ཤོས་བྱས་ནས་སྤྱི་ཚོགས་ལ་ཡ་ཞབས་ཕྱི་ཞུས་བསྡད་ཀྱི་ཡོད། ལོ་58་ནང་ལ་ཡ་ང་ཚོའི་ད་སྤུན་མཆེད་ཨ་མ་ཚོ་ཨ་ཅག་ཚོ་ཚང་མ་ཡིན་འདྲ་ཟེར་ནས་རྒྱ་མིའི་གི་མནར་གཅོད་འོག་ལ་ཡ་ག་ཚོད་མྱངས་ཡོད་རེད། ཡིན་ནའི་ལོ་58་ཀྱི་ནང་ལ་ཡ་ཁོ་རང་ཚོའི་གི་སེམས་ཤུགས་དེ་ཆག་ཡོད་མ་རེད། ཁོ་རང་ཚོ་སྐུ་ལས་སྐྱོན་ཡས་དེ་མཚམས་བཞག་ཡོད་མ་རེད། ག་ཚོད་མ་གཏོགས་ག་ཚོད་མྱངས་ཡིན་ནའི་ད་དུང་དེ་ལས་ཤུགས་ཆེ། དེ་ལས་ངག་རིང་ང་། དེ་ལས་སྤྱི་ཚོགས་ལ་ཕན་ཐོགས་ཡོད་པའི་གི་ཕྱག་ལས་གནང་ཡོད་རེད། འདི་ད་ལྟ་བར་དུ་ལ་ཡ་ཁོ་རང་ཚོའི་གི་བཀའ་དྲིན་གྱིས་ང་ཚོ་བོད་ནང་ལ་ཡ་ཤེས་རིག་དང་། ང་ཚོའི་གི་མི་ཐོག་ཆུང་བ་ཚོ་ལ་ཡ་སྐད་ཡི་གེ་ལུགས་སྲོལ་སྤྱི་དང་ཆོས་ཚང་མ་ད་དུང་ཁོ་རང་ཚོ་ལ་ཡ་རྩིས་སྤྲད་པའི་གི་འདྲ་སེ་འབད་བརྩོན་གནང་གི་ཡོད་རེད། ད་ལྟ་གནང་བཞིན་པ་རེད། 2009་ནས་བྱས་ནས་ང་ཚོའི་སྤུན་མཆེད་བོད་ལ་ཡ་རྒྱ་མིས་སྡུག་པོ་བཏང་པའི་འོག་ནས་145་ལས་མང་ང་ཨ་ནི་བའི་ཐུགས་སེམས་སྐྱོ་གནང་ནས་ད་ཐབས་ཤེས་མེད་ནས་ ག་རེ་བྱས་ན་དྲག་སྒོམ་ནས་སོ་སོའི་གི་སྲོག་རྩ་ཆེན་པོ་འདི་མི་ལུས་ལ་ཡ་རྩ་ཆེ་ཤོས་འདི་མེ་སྲེག་བཏང་གནང་བ་རེད། ཁོ་རང་ཚོ་འདས་སོང་ཐད་དུས་ཙ་ནས་ག་རེ་གསུངས་ཡོད་རེད་ཟེར་ན། ད་ངའི་གི་འདི་ཐག་གཅོད་འདི་ཡིན། ཡིན་ནའི་ཁྱོད་ཚོ་འཇུག་སྒོ་བསྡད་མཁན་ཚོས་ཀྱི་བོད་རང་དབང་ལ་རག་རག་བར་དུ་ལ་ཡ་ང་ཚོ་ཨིན་འདྲ་ཟེར་ནས་ལུང་པ་ལ་ཡ་ཉི་མ་གཅིག་ཤར་ཤར་བར་དུ་ལ་ཡ་ཨ་ནི་བཞུགས་བསྐྱངས་ཤོག་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ལ་ཡ་གདན་འདྲེན་ཞུ་ཐུབ་པའི་གི་འབད་བརྩོན་བྱེད་ཤོག་རྡོག་རྩ་གཅིག་སྒྲིལ་བྱེད་ཤོག་འདི་གསུངས་ཡོད་རེད། འདི་མིན་པའི་གི་ང་ཚོ་བོད་ལ་ཡ་ཨ་མ་ཚོ་ལ་བུད་མེད་ཚོ་ལ་སྡུག་ཤོས་གཅིག་རྒྱ་མིས་ག་རེ་བྱས་ཡོད་རེད་ཟེར་ན། སྤུ་གུ་སྐྱེ་ཡས་ལ་ཡ་དབང་ཡོད་བཏང་བྱས། དཔེར་ན་བུད་མེད་ཅིག་གི་སྤུ་གུ་སྐྱེ་རྒྱུ་ཆགས་ཡོད་ན་འདི་མེད་པ་བཟོས་བཅུག་སྤུ་གུ་སྐྱེ་རྒྱུ་མེད་པ་བཟོས་སོང་། རྩ་བ་ཉིད་ནས་སྤུ་གུ་སྐྱེ་ཡས་ཡོད་ནས་ཟླ་བ་8་པའི་གི་ནང་ལ་ཡ་ཡོད་པ་ཡིན་ནས་འདི་ཁབ་བརྒྱབ་བྱས་མེད་པ་བཟོས་བཅུག་འདི་འདྲའི་གནས་ཚུལ་བྱུང་བ་རེད། ཨ་ནི་སྤྱི་བཏང་འདི་གཅིག་པོ་གི་མྱ་ངན་གཅིག་པོ་མ་རེད། འདིའི་བར་ལ་ཡ་བུད་མེད་མང་པོ་ཅིག་འདས་སོང་ཐེབས་པ་རེད། ག་རེ་ཡིན་ཟེར་ན། འདི་འདྲའི་གི་སྨན་ཐོག་ནས་སྡུག་པོ་བཏང་ཚར་བའི་མཇུག་གུ་ལ་ཡ་སྨན་བཅོས་བྱས་གཟུགས་པོ་ལ་ཡ་གོ་སྐབས་མ་སྤྲད་པ་བྱས་སྨན་བཅོས་བྱེད་མ་བཅུག་པ་བྱས་འདི་འདྲས་བཞག་ནས་ང་ཚོའི་བོད་རིགས་སྤུན་ཟླ་ཨ་མ་ལགས་མང་པོ་ཅིག་འདས་སོང་ཐེབས་པ་རེད། འདི་ཁོང་ཚོས་ག་རེ་བྱེད་ཀྱི་ཡོད་རེད་བསམ་ནས་དགོངས་པ་བཞེས་གནང་ན་ད་ལྟ་ཡིན་ནའི་འདི་འདྲས་ཡོང་གི་ཡོད་རེད། ང་ཚོའི་གི་མི་རིགས་འདི་ཁོང་ཚོས་གི་རྩ་མེད་བཏང་དགོས་བསམ་ནས་འདིའི་འབད་བརྩོན་བྱས་ནས་འདི་བྱེད་ཀྱི་ཡོད་རེད་པ་ལ། ད་ཡིན་ནའི་ང་ཚོ་སུད་སི་བོད་མིའི་ཚོགས་པ་དང་བོད་པའི་ཨ་མ་ལགས་ཚང་མ་གི་ག་རེ་ཞུ་ཡས་ཡོད་ཟེར་ན་འདི་ཁོང་ཚོ་རྒྱ་མི་ཚོས་གི་ནམ་ཡང་ལས་ཀ་འདི་སྒྲུབ་ཐུབ་ཀྱི་མ་རེད། རྩ་བ་ཉིད་ནས་སྒྲུབ་ཐུབ་ཀྱི་མ་རེད། ཁོང་ཚོས་འདི་འབད་བརྩོན་ག་ཚོད་བྱས་ནས་མ་བྱས་ནས་འདི་ཁོང་ཚོ་ལ་ཡ་བྱ་བ་ལམ་འགྲོ་ཡོང་གི་མ་རེད་ཞུ་ཡས་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་འོག་ལ་ཡ་སྤྱི་བཏང་ཡིན་འདྲ་ཟེར་ནས་ང་ཚོ་བུད་མེད་ཚོས་གི་གསོལ་བ་སྨོན་ལམ་བཏབ་ནས་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་གནང་པ་ཆེད་སོང་གི་ཡིན་འདྲ་ཟེར་ནས་གང་མགྱོགས་མགྱོགས་ང་ཚོའི་བོད་ཀྱི་དཀའ་ངལ་འདི་བོད་དང་རྒྱ་མི་འགྲན་བསྡུར་བྱས་ནས་བཀའ་མོལ་གནང་ནས་སེལ་ཐུབ་པའི་གི་སྨོན་འདུན་ཡོད་ཞུ་གི་ཡིན། ང་ཚོ་བོད་པའི་བུད་མེད་ཚོ་ལ་ཡང་དམིགས་ཡུལ་དང་སེམས་ལ་རེ་བ་ག་རེ་ཡོད་རེད་ཟེར་ན། དང་པོ། རྒྱ་མི་དང་བོད་པའི་གི་དབུ་ཁྲིད་རྣམ་པ་ཚོ་སྐྱབས་མགོན་རིན་པོ་ཆེ་གི་ད་སྲིད་ཐོག་ནས་ཕྱག་ལས་གནང་མཁན་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་སྟོན་པ་ནང་བཞིན་བྱས་ནས་སྒྲོག་ཙེ་གཅིག་ནང་ལ་ཡང་འཛོམས་ནས། དེ་ཡིན་དུས་བཀའ་མོལ་གནང་ནས་དཀའ་ངལ་དེ་སེལ་བའི་གི་ལམ་སྟོན་ཅིག་གནང་དགོས་ཡོད། དེ་ནས་ང་ཚོའི་གི་ཡིན་འདྲ་ཟེར་ནས་རྒྱ་མི་གི་དབུ་ཁྲིད་ཚོ་ལ་ཡང་ག་རེ་ཞུ་གི་ཡོད་ཟེར་ན། བོད་ནང་ལ་ཡོད་པའི་གི་ང་ཚོའི་བོད་རིགས་སྤུན་ཟླ་བཙོན་ཁང་ནང་ལ་ཡང་བཅུག་བཞག་པ་སྡུག་པོ་བཏང་པ་དེ་ཚོ་དེ་མིན་པའི་གི་བོད་རིགས་མིན་པའི་རྒྱ་མི་གི་རྩོམ་པ་པོ་དང་མཁས་ཅན་འདི་འདྲའི་མང་པོ་ཅིག་བཙོན་ཁང་ནང་ལ་བཅུག་ཡོད་རེད། དེ་ཚོའི་ལམ་སང་ཁོ་རང་བཙོན་ཁང་ནང་ནས་མར་བཏང་དགོས་ཡོད། འདི་གཉིས་པ་ཡིན། གསུམ་པ་དེ་སྤྱི་བཏང་ང་ཚོའི་རེ་བ་ཆེ་ཤོས་དེ་ལ་ཁོ་རང་ཚོར་ཤུགས་ཆེ་ཤོས་ག་རེ་ལབ་དགོས་ཡོད་ཟེར་ན་ད་དུང་རྒྱལ་སྤྱིའི་ཁོ་རང་ཚོའི་གི་ཕྱག་ལས་གནང་མཁན་ཚོས་གི་ང་ཚོའི་སྐུ་མཆེད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགུང་ལོ་6་ནས་བྱས་ནས་རྦད་དེ་ཁོ་རང་ཕར་ཁྲིད་བྱས་མཐོང་ཡ་ཁོ་རང་ཡོད་མ་རེད། འདིའི་ཐོག་ལ་ཡ་རྒྱལ་སྤྱིའི་གི་ཕྱག་ལས་གནང་མཁན་འགན་འཁྱེར་མཁན་ཚོས་གི་ཡིན་གཅིག་མིན་གཅིག་ཞིབ་ལྟ་བྱེད་དགོས་ཡོད། ཨ་ནི་བཞི་པ་ལ་ཡ་ང་ཚོས་ག་རེ་ཟེར་གི་ཡོད་ཟེར་ན། ལྷ་རུང་སྒར་དང་ཡར་ཆེན་སྒར་ལ་ཡ་གཏོར་བཤིག་བཏང་ཡས་དེ་མཚམས་བཞག་དགོས་ཡོད། དེ་ནས་ཨ་ནི་བཙུན་མ་རྣམས་ལ་ཡ་ཁོང་ཚོས་ཀྱི་རྒྱ་མིའི་སྲིད་ཇུས་བྱེད་སྟངས་སྡུག་ཅག་ཐོག་ནས་ཁོང་ཚོར་བཙན་དབང་བཏང་ཡས་དེ་མཚམས་བཞག་དགོས་ཡོད། ལྔ་པ་དེ་ང་ཚོ་ཨིན་འདྲ་ཟེར་ནས་དཔེར་ན་ཕྱིའི་ལུང་པའི་གི་ཚོགས་པ་ཁག་གི་སྤྱི་བཏང་དཔེ་བླངས་ན་རྒྱལ་སྤྱིའི་ད་རེ་བ་རྒྱག་ས་རྒྱལ་སྤྱིའི་རྒྱག་དགོས་པ་རེད། ཁོ་རང་ཚོ་དང་ལུང་པ་ཁག་གི་དབུ་ཁྲིད་རྣམ་པ་ཚོ་ལ་ཡ་ང་ཚོའི་བོད་ལུང་པ་ལ་ཡ་ཨ་ནི་ བརྗེ་བཏང་ཡས་ཀྱི་གསར་འགོད་པ་ཚོ་ཡིན་ནའི་རེད། ག་རེ་ཡིན་ནའི་ཁོ་རང་ཚོ་ཨ་ནི་དམ་བཅའ་མེད་ནས་བཏང་གི་ཡོད། འདི་ཞུ་ཡས་ཡིན། འདི་མཇུག་སྐོར་ལ་ཡ་འདྲ་སེ་ང་ཚོ་བུད་མེད་སུད་སི་བུད་མེད་ཀྱི་ཨ་མ་ལགས་ཚོ་ཚང་མས་ཀྱི་ལག་པ་ཐལ་མོ་སྦྱར་ནས་རྒྱལ་བ་སྐྱབས་མགོན་ཆེན་པོ་ཡིན་འདྲ་སེ་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་མྱུར་དུ་ང་ཚོ་བོད་རིགས་སྤུན་ཟླ་རྣམ་པ་མྱུར་དུ་མཇལ་ཡས་ཡོད་པའི་གི་སྨོན་འདུན་ཡོད་ཞུ་གི་ཡོད། བོད་རྒྱལ་ལོ། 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 Ich werde das jetzt kurz auf Deutsch übersetzen. Heute gedenken wir an den 58. Jahrestag des tibetischen Frauenaufstandes vom 12. März 1959 gegen die chinesische Regierung in Lhasa. Viele unserer Schwestern verloren an diesem Tag ihr Leben oder mussten danach unvorstellbares Leid durch die chinesische Regierung ertragen. Und auch heute noch. Wir tibetische Frauen leisten mit aktivem Einsatz in sozialer, religiöser und kultureller Hinsicht einen großen Beitrag für eine positive Veränderung in der tibetischen Gesellschaft auf der ganzen Welt. Während den vergangenen 58 Jahren haben unsere Schwestern in Tibet unter sehr schwierigen Situationen ihre Stärke, Wille und Mut nie verloren und unsere Kultur, Religion, Schrift und Sprache aufrechterhalten und an die nächste Generation weitervermittelt. Seit 2009 haben über 145 vorwiegend junge Tibeter sich unter der grausamen Unterdrückung der chinesischen Regierung sich aus Verzweiflung verbrannt. Grausame Geburtskontrollen, angeordnet durch das chinesische Regime, erzeugten ein unsagbares Leid bei unseren Schwestern in Tibet. Viele starben nach Zwangsabtreibung aufgrund von fehlender Nachbehandlung. Unter der Führung unseres religiösen Oberhauptes, seiner Heiligkeit des 14. Dalai Lamas, glauben wir fest daran, die Tibet-Frage durch einen Dialog klären zu können. Daher fordern wir und erhoffen und bestreben erstens den Dialog zwischen der chinesischen Regierung und den Repräsentanten des Dalai Lamas. Zweitens, wir fordern die chinesische Regierung auf, die Folter von tibetischen Gefangenen sofort einzustellen und diese sowie auch die chinesischen Menschenrechtsaktivisten freizulassen. Drittens, die UNO soll das Verschwinden des 11. Panchen Lamas untersuchen. Viertens, die sofortige Einstellung der Zerstörungsaktionen in Larung Gar und Yarchen Gar, die Vertreibungen und die erniedrigenden Praktiken der patriotischen Umerziehung. Fünftens, unabhängigen internationalen Organisationen wie zum Beispiel den Vereinten Nationen den uneingeschränkten Zugang zu allen Regionen Tibets zu erlauben. བོད་རྒྱལ་ལོ། Jetzt würden wir noch das Statement von unserem Dachverband, der tibetischen Frauenorganisation in Dharamsala, kurz auf Englisch übertragen. I will read the statement issued by Tibetan Women's Association on the 58th anniversary of Tibetan Women's National Uprising Day, 12th March 2017. Today, as we commemorate the 58th anniversary of the Tibetan Women's National Uprising Day, TWA would like to call upon our fellow Tibetan brothers and sisters the world over to pay our deep homage to those brave women who lost their precious life on this day in 1959 for the cause of Tibet. Let us also remember them by honoring their memory with our pledge to carry on the struggle ever more resolutely with renewed strength and dedication. The refounding of the Tibetan Women's Association of 10th September 1984 in exile was a history in itself. With blessings from His Holiness the Dalai Lama, the Tibetan Women's Association in Exile continued to grow stronger and more dominated as a women's organization since re-establishment in 1984. The TWA is proud to declare that it has more than 17,000 members and 58 regional chapters world over, With the addition of RTWA Rewalsar, Tsopema, India, and RTWA Belgium in 2016. We believe that Tibetan women have contributed major positive changes within social, religion, cultural, and political affairs in the Tibetan exiled community. More so on empowering Tibetan women so that women will bring a big change in the leadership and development in the Tibetan community and beyond. Over the last 58 years, Tibetan women in Tibet have displayed tremendous courage in the face of the Chinese government's illegal occupation of Tibet and its most repressive rule, where the Tibetans could not practice their religious faith. Writers, singers, and poets are restricted on practice their chosen profession and are imprisoned without trial. Since 2009, over 145 Tibetans, mostly young Tibetans, have self-immolated due to the unbearable human being violation by the Chinese regime. Under the Chinese coercive birth control measures on the Tibetan women, many faces tremendous hardship and pain. Many lost their lives after forced abortion due to the lack of proper medical care. The purpose of this policy was to wipe out the Tibetan race from the face of the earth, but it will never happen. Under the leadership of His Holiness the Dalai Lama, the icon of the world peace, the Tibetan Women's Association firmly believe in the peaceful settlement of the Tibet issue through dialogues. We consistently continue to support the non-violent means to resolve the Tibet issues with the Chinese government. Since the past many years, TWA has been patiently waiting for some positive action by the United Nations, the parliamentarians and the government and the world leaders to step forward to resolve the prolonged pending issues between China and the Tibetan government in exile. The TWA wishes to create the right atmosphere for further negotiation with China. However, if no concrete empowerment are forthcoming from China, TWA will take up active activities that we consider is best suited to achieving meaningful dialogues on Tibet issue. While China boasts on its role in developing Tibet and bringing happiness and modernity to the Tibetan people, reality suggests otherwise. So the called development is meant only for Chinese government and her people. The Tibetans are deprived of their land, job, and even their identity as a Tibetan. Tibet's rich cultural resources are being robbed, and the fragile ecosystem is destroyed in the name of development. But it's not true at all. There's no development in the country. They have robbed our minerals and resources. Human rights situation in the Tibet have worsened under the leadership of Deng Xiaoping. All Tibetans who self-immolated have called for freedom of Tibet and return of His Holiness the Dalai Lama, which has been a consistent plea among the Tibetan under the PRC. TWA reaffirm its faith in the middle way approach adopted by the leadership in exile and deems these methods to the most beneficial one to solve the Tibet issue. On the occasion of 58th anniversary of the Tibetan Women's National Uprising Day, we urge the United Nations, the parliamentarians, and the world leaders, and the Tibet supporter groups all over the world to join hands in hand to support for the following five demands by TWA. So I'm going to read the five demands of TWA. The first point is the United Nations to put pressure on China to engage in a dialogue with the representatives of His Holiness the Dalai Lama at the earliest. And the second point is, we urge the Chinese government to review their existing policies that force Tibetans to carry out non-violence protests like self-immolation and mass protests. The third point, to urge United Nations Committee to Enforce Disappearance to exert pressure on China to release His Holiness the Panchen Lama immediately. And the fourth point, we urge the world leaders to take immediate action to stop China from demolishing Tibet's biggest Buddhist institution, Larung Gar. Larung Gar, there is a very famous monastery in Tibet, at Serta County, Eastern Tibet, causing a number of self-immolations, causing a number of self-immolations. And the fifth point, we urge Xi Jinping to give respect to human rights in Tibet, including press freedom. And lastly, TWA, with folded hand, prays of the long life of His Holiness the Dalai Lama, and may the Tibetan people be united in Tibet under the leadership of His Holiness the Dalai Lama. བོད་རྒྱལ་ལོ། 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 Thank you so much. Der Parlamentarier von Europa vom tibetischen Exilparlament, Samdhong Jambala, ist heute leider verhindert, weil er im Ausland ist. Als Nächstes bitte ich Ngodup Dorje la, Repräsentant von Tibet Office in Genf. ད་རེས་བུད་མེད་སྒེར་ལངས་ཀྱི་ལོ་ངོ་58་འཁོར་བའི་དུས་དྲན། ད་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་བུད་མེད་ཀྱི་ཉིན་མོ་གཏན་འབེབས་གནང་བ་གཞིར་བཟུང་དེ་རིང་སྲུང་བརྩི་ཞུ་ཡག་གི་ཉིན་དང་པོ། ལྷག་པར་དུ་དེ་རིང་གི་ཉིན་མོ་དེ་ཆོ་འཕྲུལ་སྨོན་ལམ་གྱི་དུས་ཆེན། 15་མཆོད་པ་ལ་སོགས་པའི་དེ་རིང་ཚེས་བཟང་པོ་ཞེ་པོ་ཅིག་གི་གནས་སྟངས་དེ་ཆགས་བསྡད་ཡོད་རེད། ད་དེའི་ཐོག་ལ་ཡང་ང་ཚོ་དེ་རིང་དྲན་གསོ་ཞུ་དགོས་ཡ་དེ། 1959་གི་དེ་རིང་གི་ཉིན་མོ་དེ། བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་བུད་མེད་སྒེར་ལངས་ཀྱི་ཉིན་མོ་དེ་ཆགས་བསྡད་ཡོད་རེད། དེ་རིང་གི་ཉིན་དེ་ལ་ཡ། དཔའ་མོ་ཀུན་བཟང་གཙོས་པའི་བོད་ཀྱི་དཔའ་མོ་སྟོང་ཕྲག་མང་པོ་རྩེ་ཕོ་བྲང་མདུན་འབྲས་བུ་གཡུལ་ཁའི་ཐང་དཀྱིལ་དུ་འཛོམས་ནས། ད་ང་ཚོའི་གནས་སྟངས་འདི་འདྲས་ཅིག་ཆགས་བསྡད་ཤག་བུད་མེད་ཚོ་ཐོག་ནས་ཡ་ག་རེ་བྱེད་དགོས་ཀྱི་ཡོད་པའི་ཐོག་ལ་གོ་བསྡུར་ཞུས། གོ་བསྡུར་ཞུས་ནས་མཐའ་མ་དེ་ལ་ཡ་གྲོས་ཆོད་བཞག་ནས། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་མི་བོད་ནས་ཕར་ལོག་དགོས་ཀྱི་ཡོད། བོད་ཀྱི་འཛིན་སྐྱོང་སྤེལ་གསུམ་གྱི་དབང་ཚད་དེ་བོད་མི་རིགས་ལ་ཡོད། རྒྱ་མི་དམར་པོས་དེའི་ཐོག་ལ་ཡང་ཐེ་བྱུས་བྱེད་ཡག་གི་དབང་ཚད་གང་ཡང་མེད། རྒྱ་ནག་དམར་པོའི་གཞུང་གིས་བོད་མི་རིགས་ཀྱི་ཐོག་ལ་ཡང་གདུག་རྩུབ་མནར་གཅོད་མཚམས་འཇོག་མ་བྱས་བར་དུ། བོད་ཀྱི་བུད་མེད་ཚོ་གི་ཐོག་ནས་རང་སྲོག་བློས་བཏང་གི་ཐོག་ནས་རྒྱག་གཅིག་མཆོང་གཅིག་དཔའ་ནམ་ཡང་ཞུམ་གྱི་མེད་བྱས་ནས་ཁས་ལེན་དམ་བཅའ་བཞག་ནས་གྲོས་ཆོད་བཞག་གྲོས་ཆོད་བཞག་པ་ཙམ་མ་ཟད་དེའི་ཉིན་མོ་རང་ལ་ཡ། ལྷ་ས་ལ་ཡོད་པའི་རྒྱ་གར་གཞུང་གི་གཞུང་ཚབ། བལ་ཡུལ་གཞུང་གི་གཞུང་ཚབ། འབྲུག་གཞུང་། ད་ནང་བཞིན་ཁ་ཆེ་གི་སྐུ་ཚབ་ལ་སོགས་པ་དེ་ཚོ་ལ་ཡིན་ནས་ཞུ་སྐུལ་གྱི་སྙན་ཞུ་ཕུལ། རྣམ་པ་ཚོའི་ཐོག་ནས་བོད་མི་རིགས་ཀྱི་ཐོག་ལ་ཡང་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་ཟེར་ནས་དེ་ཚོ་ལ་ཡང་ཞུ་གཏུག་གནང་། དེ་ནས་ཁྲོམ་སྐོར་ཐོན་བྱས་ནས་ད་རིང་གི་ཉིན་མོ་དེ་ལ་ཡང་བོད་ཀྱི་ལོ་རྒྱུས་ནང་ལ་ཡང་འཁོད་བསྡད་པའི་གི་གནས་སྟངས་དེ། བུད་མེད་རྣམ་པ་ཚོས་ཀྱིས་བཟོས་པ་རེད། བོད་ཀྱི་བུད་མེད་རྣམ་པ་ཚོ་གིས་ཐག་གཅོད་གནང་གི་སྐབས་ལ། ཕོ་ཟད་མོ་ལ་ཐུག་པ་ཡིན་ནའི་ནམ་ཡང་ཞུམ་པ་བྱེད་ཀྱི་མེད་ཟེར་ནས་ཀྱི་ཐག་གཅོད་འདི་གནང་ནས། ཨ་ནི་ངོ་རྒོལ་སྐད་འབོད་བྱས་པའི་དེ་རིང་གི་ཉིན་མོ་འདི། ད་ལོ་ངོ་58་འཁོར་གྱི་ཡོད་རེད། འདས་པའི་ལོ་58་དེ་གི་རིང་ལ། བོད་ལ་བདེ་སྐྱིད་ཏིལ་འབྲུ་ཙམ་ཅིག་བྱུང་ཡོད་མ་རེད་ལབ་པ་ཡིན་ནའི་ཆོག་བསྡད་པ་ཅིག་རེད། དུས་དེ་ནས་བཟུང་སྟེ། ད་ལྟའི་གི་ཉིན་མོ་དེ་ལ་དེ་རིང་གི་ཉིན་མོ་ཆ་ཤས་བཞེས་མཁན་གྱི་སྐད་འབོད་ལ་ཕེབས་མཁན་གྱི་བུད་མེད་དེ་གས་དེ་ལ་ཡ་སྡུག་པོ་སྣ་དགུ་མྱངས་ཡོད་རེད། བཙོན་ཁང་ནང་ལ་མནར་གཅོད་ག་ཚད་ཅིག་མྱངས་པ་རེད། དཔའ་མོ་ཀུན་བཟང་གཙོས་པའི་གི་བུད་མེད་དེ་གས་དེ། བཙོན་ཁང་གི་ནང་ལ་ཡ་ལོ་ནས་ལོ་བསྟུད་ནས་མནར་གཅོད་བཙན་གནོན་བཏང་ནས་མཐའ་མ་དེ་ལ་ཡ། དཔའ་མོ་ཀུན་བཟང་1969་ལོ་ལ་ཡ། རྒྱ་མིས་དམར་གསོད་བཏང་པ་རེད། དཔའ་མོ་ཀུན་བཟང་གཙོས་པའི་གི་བུད་མེད་དཔའ་མོ་སྟོང་ཕྲག་མང་པོ་གར་སོང་ཆ་མེད་ལ་བཟོས་པ་དམར་གསོད་བཏང་པ། དེ་ཚོའི་གི་རྗེས་སུ་འཛིན་མཁན་གྱི་ནང་མི་ཚོའི་གི་ཐོག་ལ་ཡིན་པས་ནས་བཀོད་འདོམས་ཧ་ལས་པ་བྱེད་བཞིན་པ་ཅིག་རེད། དུས་ད་ལྟ་ཡིན་ནའི་བོད་ཀྱི་གནས་སྟངས་ཀྱི་ཐོག་ལ་བུད་མེད་ཚོ་གི་ཆ་ཤས་བཞེས་སྟངས་དང་བུད་མེད་ཚོ་གི་འགན་འཁུར་གནང་སྟངས་ལ་ཡ་ཧ་ལས་པ་ཅིག་གནང་བསྡད་ཡོད་རེད། རང་ལུས་མེར་སྲེག་བཏང་མཁན་ལ་མཚོན་པས་ནི་མི་145འི་ནང་ལ་བུད་མེད་ག་ལ་གང་འཚམ་མང་པོ་རེད། དེའི་ནང་ལ་བཙུན་མ་ཡོད་རེད། ཤེས་ཡོན་ཅན་ཡོད་རེད། ད་ནང་བཞིན་འབྲོག་པའི་གི་ཕྱུགས་ཟོག་ལ་ཡ་འཚོ་སྐྱོང་གནང་བསྡད་མཁན་ཡོད་རེད། ཨ་མ་ཡོད་རེད། བུ་མོ་ཡོད་རེད། མནའ་མ་ཡོད་རེད། ཚང་མའི་གི་ཐོག་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་རང་སྲོག་ཡན་ཆད་བློས་བཏང་ཐུབ་མཁན་གྱི་མི་རིགས་ཤིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་བཙུན་མ་ཁག་གིས་བོད་ཀྱི་ལོ་རྒྱུས་ནང་ལ་ཡ་བྱས་རྗེས་རླབས་པོ་ཆེ་བཞག་ཡོད་རེད། དགོན་པའི་ནང་ལ་ཆོས་ཕྱོགས་ཀྱི་རང་དབང་མེད་པ་དེ་གས་དེ་སྡུག་སྒོམ་བརྒྱབ་ནས་མ་བསྡད་པ་བྱས་ནས་འཛམ་བུ་གླིང་གི་ཐོག་ལ་གསལ་སྟོན་ག་འདྲས་ཅིག་གནང་ཡིན་པ། བཙུན་མ་མང་པོ་ལ་མནར་གཅོད་ག་ཚད་ཅིག་ཕོག་བསྡད་ཡོད་རེད། ད་ནང་བཞིན་ཅིག་དཔལ་འབྱོར་འདུ་འགོད་ཚོང་ལས་སྤེལ་མཁན་གྱི་ཐོག་ལ་ཡིན་པས་ནས་བུད་མེད་ཚོ་གི་བྱ་གཞག་བསམ་གྱིས་མི་ཁྱབ་པ་བཞག་བསྡད་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཉིན་མོ་འདི་ད་རིང་ང་ཚོ་དྲན་གསོ་བྱེད་དགོས་ཡ་དེ་ཧ་ལས་པའི་གི་ཐབས་སྐྱོ་བོ་ཅིག་ཡིད་མུག་པོའི་གི་གནས་ཚུལ་ཅིག་རེད་དེ། ཕྱོགས་གཞན་པ་ཅིག་ནས་ང་ཚོ་ད་དུང་དཔའ་ངར་མ་ཞུམ་པའི་གི་ཐོག་ནས་མུ་མཐུད་བྱས་ནས་འབད་བརྩོན་བྱེད་དགོས་ཡ་གི་དྲན་གསོའི་གི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་ད་རིང་གི་ཉིན་མོ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་བུད་མེད་ཀྱི་ཉིན་མོ་སྲུང་བརྩི་ཞུ་དགོས་ཡ་དེ་ལ་རྒྱུ་མཚན་ཆེན་པོ་ཞེ་དྲག་ཡོད་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་མཛད་སྒོ་དབུ་འཛུགས་གནང་བ་རེད། བཀའ་སློབ་རྣམ་པ་ཚོས་གསན་ཡོད་ཀྱི་རེད། གསན་མེད་པ་ཡིན་ན་དེ་རིང་སང་ཉིན་བྱས་ནས་ཚང་མས་གསན་ཐུབ་ཀྱི་རེད། ཞེ་དྲག་གལ་འགངས་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་བཙན་བྱོལ་ནང་ལ་ཕེབས་མཁན་གྱི་བུད་མེད་ཚོ་གི་ཐོག་ནས་མིན་ནས་མི་གོ་ཆོད་པ་ཅིག་གི་ཏན་ཏན་གནང་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་1995་ལ་ཡ་བུད་མེད་ག་ལ་གང་འཚམ་ཅིག་གིས་རྒྱ་ནག་པེ་ཅིང་ལ་ཡ་ཕེབས་ཐུབ་ཡིན་པ། དེ་ལ་ཡ་འབད་བརྩོན་ག་ཚད་བྱས་ཡོད་པ། དེ་ནང་བཞིན་གྱི་དཔལ་འབྱོར་འཛུགས་སྐྲུན་གྱི་ཐོག་ལ་ཡ་བུད་མེད་ཚོ་གི་ཆ་ཤས་ག་ཚད་བཞེས་བསྡད་ཡོད་རེད། རྒྱ་བལ་འབྲུག་གསུམ་གྱི་གཞིས་ཆགས་ཀྱི་འཚོ་བའི་རྟེན་གཞི་གི་ཐོག་ལ་བུད་མེད་ཀྱི་ཧ་ལས་པའི་གི་བྱ་བྱེད་ཆེན་པོ་རེད། དེ་ནང་བཞིན་ཤེས་ཡོན་གྱི་ཐོག་ལ། གང་དང་ཅི་གི་ཐོག་ལ་བོད་ཀྱི་བུད་མེད་ཚོས་གཞུག་གུ་ལ་ནམ་ཡང་ལུས་ཡོད་མ་རེད། བུད་མེད་ཚོ་གི་བྱ་བྱེད་ཧ་ལས་པའི་ཆེན་པོ་བཞག་བསྡད་ཡོད་རེད། དེ་ཕྱི་རྒྱལ་ལ་ཕེབས་མཁན་ཚོ་གི་ཐོག་ལ་ཡིན་པས་ནས་ག་ལ་གང་འཚམ་གྱི་ཚང་མས་ཀྱི་ཆ་འཇོག་འཕེར་བ་ཅིག་བོད་ཀྱི་བུད་མེད་ཟེར་ཡ་དེ་མི་ཡི་གི་མཐོང་ཆུང་བྱེད་ས་མིན་པར་ཆ་འཛིན་བྱེད་ས་ཡོད་པ་ཅིག་མིག་ལྟ་ཡར་ལྟ་བྱེད་ས་ཡོད་པ་ཅིག་གི་གནས་སྟངས་ཅིག་ང་ཚོ་ཆགས་བསྡད་ཡོད་རེད་བསམ་འདུག་དེ་འདྲའི་གི་གནས་བབ་བཟང་པོ་ཡོད་པ་དེ་མུ་མཐུད་བྱས་ནས་ང་ཚོ་རེ་བ་ཆེན་པོ་ཡོད་པ་དེ། སྔར་ལས་ལྷག་གི་ང་ཚོ་ད་དུང་ལས་འགུལ་ཞིག་སྤེལ་བ་ཡིན་ན་འདི་ལས་བཟང་བ་ཡོང་ཡ་ཡིན་པ་ཅིག་གི་དགོངས་པ་བཞེས་ནས། དེ་རིང་བོད་ཀྱི་བུད་མེད་ཀྱི་ཉིན་མོ་སྲུང་བརྩི་ཞུ་གི་ཡོད་རེད། མ་འོངས་པ་ལ་མུ་མཐུད་བྱས་ནས་དེ་རིང་གི་ཉིན་མོ་དེ་བོད་ཀྱི་བུད་མེད་ཀྱི་ཉིན་མོ་ཟེར་ནས་ཀྱི་རྒྱལ་རབས་ལོ་རྒྱུས་ལ་འཁོད་བསྡད་པའི་གནས་བབ་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་གི་སྲུང་བརྩི་ཅིག་ཞུ་གི་ཡོད་པ་ཡིན་ན། ད་ལྟ་འདི་འདྲས་ཀྱི་ཐག་གཅོད་གནང་གི་ཡོད་པ་བཅས་དང་འཛམ་བུ་གླིང་གི་འགྲོ་སྟངས་ཀྱི་ཐོག་ལ་བོད་ཀྱི་བུད་མེད་ཀྱི་བྱ་གཞག་དེ་འགྲན་ཟླ་བྲལ་བ་ཅིག་གི་གནས་བབ་ཅིག་ཡོད་པ་ཡིན་ན། ད་ད་དུང་མ་འོངས་པ་ལ་ཡང་ང་ཚོ་འདི་ལས་འགན་ཆེ་ཡ་ཡོད་རེད། མི་ཐོག་རྒན་པ་རྫོགས་འགྲོ་གི་ཡོད་རེད། མི་ཐོག་གཞོན་པ་ཚོའི་སྒང་ལ་ལས་འགན་དེ་ཆེན་པོ་ཆགས་བསྡད་ཡོད་རེད། མི་ཐོག་རྒན་གཞོན་གྱི་བར་ལ་འཐུས་ཤོར་ཤོར་བ་ཡིན་ན་དེ་ཉེན་ཁ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ལྟ་བར་དུ་བུད་མེད་ལྷག་བསམ་ཅན། བུད་མེད་རྒན་པ་ཚོ་གི་སེམས་ཤུགས་ཀྱི་ཐོག་ནས་ཕྱག་ལས་ག་རེ་གནང་འདུག་མི་རིགས་སྲུང་སྐྱོབ་ཀྱི་ཐོག་ལ་ག་འདྲ་གནང་འདུག་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་ལ་ག་འདྲ་གནང་གི་འདུག་ནང་ཁུལ་མཐུན་སྒྲིལ་གྱི་ཐོག་ལ་ག་རེ་གནང་གི་འདུག་ཁྱིམ་ཚང་གཅིག་གི་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་བུད་མེད་ཚོ་གིས་ག་རེ་གནང་བཞག་ང་རང་ཚོ་གི་ཨ་མ་ཚོ་གི་ཐོག་ནས་བུད་མེད་རྒན་པ་ཚོ་གིས་དཀའ་ལས་ག་ཚད་ཅིག་བརྒྱབ་བཞག་འབད་བརྩོན་ག་འདྲ་ཅིག་གནང་བཞག་བསམ་བློ་བཏང་སྟངས་དེ་ལ་ཡང་ཕྱོགས་ག་འདྲ་ཅིག་ལ་འཛིན་ནས་གནང་བཞག་ཧ་ལས་པའི་རྩ་ཆེན་པོ་རེད། དེ་གྱད་དེ་མི་ཐོག་རྒན་པ་དུ་རྫོགས་འགྲོ་བའི་སྐབས་ལ་གཞོན་པའི་གི་མཐུད་ནས་དེའི་ཐོག་ལ་འགྲོ་དགོས་ཡ་དེ་ཞེ་དྲག་གནད་འགག་ཆེན་པོ་རེད། དེ་འགྲོ་མ་ཐུབ་པ་ཡིན་ན། མི་ཐོག་རྒན་གཞོན་གྱི་བར་ཁྱད་ཀྱི་དེའི་གི་བར་ཐག་དེ་ལ་འཐུས་ཤོར་ཤོར་ཡ་གི་ཉེན་ཁ་ཡོད་རེད། དེ་འདྲའི་ཅིག་འཐུས་ཤོར་ཤོར་བ་ཡིན་ན་འཐུས་ཤོར་གསབ་ཡ་ལ་ཞེ་དྲག་ཁག་པོ་རེད། ཨ་ནི་གྱོང་གུན་ཆེན་པོ་རེད། དེ་འདྲའི་གྱོང་གུན་ཆེན་པོ་བྱུང་བ་ཡིན་ན། ད་ལྟ་བར་དུ་བུད་མེད་ཚོ་གི་རང་སྲོག་བློས་ལ་བཏང་ནས་དཀའ་ལས་བརྒྱབ་པ་དེ་ལ་ཡ། ཨ་ནི་དོ་ཕོག་ཆེན་པོ་སླེབས་ཡ་གི་ཉེན་ཁ་ཡོད་རེད། བྱས་ཙང་དེ་འདྲས་སོང་ཙང་། ད་ལྟ་བུད་མེད་གཞོན་པ་རྣམ་པ་ཚོ་གི་ཐོག་ནས། གལ་ཆེ་ཤོས་དེ་ལ་མགོན་གཉེན་དགྲ་གསུམ་དེ་ངོས་འཛིན་དགོས་ཀྱི་འདུག་མགོན་སྐྱབས་དེ་སུ་རེད་ཤག་གཉེན་དེ་སུ་རེད་ཤག་དགྲ་དེ་སུ་རེད་ཤག་དེ་ངོས་ཟིན་ཐུབ་པ་ཡིན་ན། ལས་དོན་ག་འདྲས་ཅིག་བྱས་པ་ཡིན་ནའི་བྱེད་ཡ་བྱེད་རིན་ཆོག་ག་ཅིག་ཡོང་གི་རེད། ལས་དོན་ག་འདྲས་ཅིག་བསྒྲུབས་པ་ཡིན་ནའི་སྒྲུབ་ཡག་གི་ཐོག་ལ་ཡ་ཏན་ཏན་རང་འབྲས་བུ་ཅིག་ཐོན་ཡོང་གི་རེད། མགོན་གཉེན་དགྲ་གསུམ་དེ་ངོས་འཛིན་མ་ཐུབ་པ་ཡིན་ན། ཨ་ནི་ཅི་ས་ཕ་སའི་གནས་སྟངས་སྒང་ལ་ཡ་དུས་ཚོད་འདའ་འགྲོ་གི་རེད། ཨ་ནི། ཕན་ཚུན་གཅིག་གིས་གཅིག་ལ་ཟོན་བྱེད་ཡ་སྒང་ལ་སླེབས་ཀྱི་རེད། འཛེམ་ཟོན་བྱས་ནས། སྤྱི་པའི་དོན་དག་ལ་བཤད་མ་དགོས་བརྩོན་དོན། སྤྱི་པའི་དོན་དག་བྱེད་མ་དགོས་བརྩོན་དོན་སྒང་ལ་ཕྱིན་པ་ཡིན་ན། མི་རབས་རྒན་པ་ཚོ་གི་དཀའ་ལས་བརྒྱབ་པ་དེ་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད། དེ་འཕྲོ་བརླག་ཤོར་བ་ནི་ང་ཚོ་ལས་རྒྱུ་འབྲས་ལ་གཏོགས་ཀྱི་མ་རེད་བསམ་འདུག་བྱས་ཙང་དེ་འདྲས་སོང་ཙང་དེ་ཚོ་ཐོག་ཚང་མས་ཐུགས་སྣང་གནང་ནས། ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་ཡ་གོང་བུ་གཅིག་སྒྲིལ་ཡོང་ཡ་ལ་བུད་མེད་ཀྱི་ནུས་སྟོབས་ག་འདྲས་ཅིག་སྤེལ་དགོས་ཀྱི་འདུག་བ། ང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་རྒྱ་བོད་ཞི་འགྲིག་ཡོང་ཡ་གི་ཆེད་དུ། འཚེ་མེད་ཞི་བའི་ལྟ་གྲུབ་ཀྱི་སྒོ་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་བུད་མེད་ཚོ་གིས་འདི་ཐོག་ལ་གདུང་ཤུགས་དྲག་པོའི་སྒོ་ནས་ཀྱི་རྒྱབ་སྐྱོར་ག་འདྲས་བྱེད་དགོས་ཀྱི་འདུག་བ། ད་ནང་བཞིན་བོད་པ་ནང་ཁུལ་གྱི་ཐོག་ལ་ཡང་གནས་བབ་ཀྱི་སྒང་ལ་སླེབས་ཡོང་དུས་བུད་མེད་ཚོ་གིས་ཆ་ཤས་ག་འདྲས་བཞེས་དགོས་ཀྱི་འདུག་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་རིང་ཁ་སང་མཚན་སྨད་ཞུ་མཁན་གྱི་རིགས་ཐོན་ཡོང་གི་ཡོད་རེད། དེ་ཚོའི་རིགས་ལ་ཡང་བྱ་ར་ཡ་མིག་བྱས་ནས། ཙག་ཏོག་ནག་པོ་ཙག་ཏོག་མཁས་པ་ཅིག་གིས་ཏན་ཏན་རང་བསམ་བློ་བཏང་སའི་གི་གཞི་རྟེན་ང་ཚོ་ཡོད་རེད་བསམ་འདུག་དེ་ཚོ་དགོངས་པ་ག་འདྲས་བཞེས་དགོས་འདུག་ད་ནང་བཞིན་རང་ཁྱིམ་གྱི་ཐོག་ནས་བུད་མེད་ཚོ་གིས་ད་ལྟ་བར་དུ་འགན་འཁྱེར་ཡོད་རེད། མ་འོངས་པ་ལ་ནས་སོ་སོའི་གི་ཁྱིམ་ཚང་དེ་གི་ནང་ལ་མི་རིགས་བཟང་པོ་ཡོང་ཡ་ཅིག་མི་རིགས་དེ་ཕུན་སུམ་ཚོགས་པའི་མི་རིགས་ཅིག་དང་གཤིས་སྤྱོད་བཟང་གསུམ་ལྡན་པ་ཅིག་བཟོ་ཐུབ་ཡག་གི་འགན་དེ་ཕ་མ་རྣམ་པ་ཚོ་ལ་ཡོད་རེད། དེའི་ནང་ནས་ཨ་མ་ཚོ་ཆགས་ལ་ཡོད་རེད། སྤུ་གུ་གསོ་སྐྱོང་བྱས་པ་ནས་ཚུན་ནས་ཀྱི་སྤུ་གུ་འཚར་ལོངས་བར་དུ་ལ་ཡང་ཨ་མས་ཀྱི་དགོངས་པ་བཞེས་སྟངས། ཨ་མས་ཀྱི་བཀའ་མོལ་གནང་སྟངས། ཨ་མས་ཀྱི་རྣམ་འགྱུར་བསྟན་སྟངས། ད་དེ་ཚོ་ཚང་མ་སྤུ་གུ་དེ་ལ་ཡང་རང་བཞིན་གྱི་ལྷན་སྐྱེས་ལ་ཡང་སླེབས་ཡོང་ཡ་ཅིག་རེད་པ། དེ་ཚོ་ཚུལ་དང་ལྡན་པ་མ་བྱུང་པ་ཡིན་ན་ཨ་ནི་སྤུ་གུ་ཡག་པོ་ཅིག་ཡོང་ཡ་ཁག་པོ་ཞེ་དྲག་རེད། དང་པོ་རང་ནས་ཀྱི་མ་གི་ནས་རྨང་གཞི་བཏིང་ཡོང་དུས་ནས་རྨང་གཞི་དེ་ནོར་འགྲོ་གི་ཡོད་ན། ཨ་མ་པག་ལག་འཁྲབ། ཨ་མ་ཆང་འཐུང་། ཨ་མ་ཐ་མག་འཐེན། ཨ་མ་མཚན་ནག་ལ་ཡ་ཌན་སི་འཁྲབ་ག་ཤི་ཏག་ལ་ཕྱིན། དེ་འདྲའི་ཅིག་གི་ཨ་མ་ཅིག་ཡོད་པ་ཡིན་ན་ཨ་མ་དེ་ལ་སྤུ་གུ་སྐྱེས་པ་ཡིན་ན་སྤུ་གུ་དེ་ག་པར་སླེབས་འགྲོ་ཡོད་མེད་ཧ་གོ་གི་མ་རེད། དེ་འདྲའི་ལྟ་བུ་མ་སོང་ཡག་གི་ང་ཚོ་མི་རིགས་གཅིག་འཕྲོ་བརླག་ཤོར་བ་ཡིན་ན་ཧ་ལས་པའི་ཕངས་པོ་རེད། དེའི་འགན་གཙོ་བོ་གཅིག་བོད་ཀྱི་བུད་མེད་རྣམ་པ་ཚོ་ལ། དེའི་ནང་ནས་ཨ་མ་རྣམ་པ་ཚོ་ལ་ཡང་འགན་ཆེན་པོ་ཆགས་བསྡད་ཡོད་རེད་བསམ་འདུག་བྱས་ཙང་དེ་ཚོ་ང་ཚོ་ད་རིང་འདིའི་དུས་ཆེན་དྲན་གསོ་ཞུ་བའི་སྐབས་དང་བསྟུན་ནས་ང་ཚོ་མ་འོངས་པ་ལ་ག་པར་གང་འགྲོ་དགོས་ཀྱི་འདུག་ག་རེ་བྱེད་དགོས་ས་རེད། རིག་པ་བསྒྲིམས་ནས་བསམ་བློ་བཏང་དགོས་ཡ་དེ། ངས་བྱས་པ་ཡིན་ན་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་འདུག་དེ་འདྲའི་གི་ཐོག་ལ་ཚང་མས་གི་ད་བར་དུ་དགོངས་པ་བཞེས་ཀྱི་ཡོད་པ་ན་བཀྲ་ཤིས་ལོ་ལེགས་རེད། ཕྲན་བུ་ཕྲན་བུ་གི་དེའི་ཐོག་ལ་ཏོག་ཙམ་ཅིག་གི་ཏག་ཏག་ཕྱིན་མེད་པ་ཡིན་ན་ཡིན་གཅིག་མིན་གཅིག་དགོངས་པ་བཞེས་ནས་གང་ལྟར་རིག་པ་བསྒྲིམས་ནས་མ་འོངས་པ་ལ་འདི་འདྲའི་གི་བུད་མེད་ཀྱི་སྒེར་ལངས་ཀྱི་ཉིན་མོ་ཡིན་ན་རེད། བོད་ཀྱི་བུད་མེད་ཀྱི་ཉིན་མོ་སྲུང་བརྩི་ཞུ་བའི་སྐབས་ལ་ངས་ཟླ་ཉིན་ནང་བཞིན་མེད་ད། ད་ལོ་ངས་བསམ་བློ་བཏང་སྟངས་གང་དང་ཅིག་གི་ཆ་ནས་ཁྱད་པར་ཡོད་ད་བསམ་པ་ཅིག་གི་སོ་སོ་ལ་གདེང་ཚོད་སླེབས་ཐུབ་ཡ་ཡོད་པ་ཅིག་གནང་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་བཀའ་དེ་སྒྲུབ་ཀྱི་རེད། བོད་མི་རིགས་ཀྱི་འགན་དེ་སྒྲུབ་ཀྱི་རེད། བོད་བདེན་པའི་མཐའ་གསལ་ཡ་ཡོད་པ་ན་དེ་ཐོན་གྱི་རེད། མི་གཏོང་ཆ་འཇོག་ཆགས་ཡ་ཡོད་པ་ན་དེ་ཆགས་ཡོང་གི་རེད་བསམ་འདུག་འོ་དེ་ཚོའི་ཐོག་ལ་ཚང་མས་ཐུགས་ཁུར་གནད་ཤོག་མ་སོང་པ་གལ་ཆེན་པོ་ལ་བརྩི་གནང་དགོས་ཡ་དེ་མི་རེ་ངོ་རེ་གི་ལས་འགན་རེད་ཤག་དེའི་ཐོག་ལ་ཚང་མས་ ཏོག་ཙམ་ཅིག་ཞལ་ཚ་གནང་། ཕར་ཚུར་ལ་སྐུལ་ལྕག་ཡང་ཡང་གནང་དགོས་ཡ་དེ་ང་ཚོ་གནད་འགག་ཆེན་པོ་རེད། ང་ཚོ་ཕྱིའི་རྒྱལ་ཁབ་ནང་ལ་ལྷག་བསྡད་ཀྱི་ཡོད་པ་ཡིན་ཙང་ག་ས་ག་ལ་འཐོར་ཏེ་བསྡད་ཡོད་རེད། ང་ཚོ་བྱ་སྤུ་རི་ལ་གཏོར་ནང་བཞིན་རེད། རང་ཉིད་སོ་སོས་ཀྱི་འགན་ཅིག་འཁྱེར་ནས་དོ་སྣང་ཅིག་བྱེད་མ་ཐུབ་པ་ཡིན་ན། ང་ཚོ་ལ་ཡ་བཙིར་ཐག་བཏང་མཁན་དང་སྒྲིག་འཛུགས་གཅིག་གི་གཅུན་ཡག་གི་ཆ་རྐྱེན་དེ་ཞེ་དྲག་ཡོད་མ་རེད། རང་དབང་དེ་ཆེ་ཐག་ཆོད། ཕྱིའི་མཐུན་རྐྱེན་གཞན་དག་དེ་འབད་ཐག་ཆོད་པ་ཡིན་ཙང་སོ་སོ་གི་རིག་གཞུང་བཟང་པོ་ཡོད་པ་དང་མི་རིགས་རྩ་ཆེན་པོ་ཡིན་པ་དེ་ཚོ་ཉམས་མེད་ལ་འགྲོ་བསྡད་ཡག་གི་ཉེན་ཁ་ང་ཚོ་ལ་ཆེན་པོ་ཞེ་པོ་ཅིག་ཡོད་པ་སོང་ཙང་དེ་ཚོ་རིག་པ་སྒྲིམ་དགོས་ཀྱི་འདུག་ཚང་མས་ཧུར་ཐག་པ་དང་གནང་རོགས་གནང་། དེ་རིང་འདིའི་ཐོག་ལ་ཡ་གོ་སྐབས་གནང་བ་ཚང་མ་ཐུགས་རྗེ་གནང་ཞུ་ཡིན།